Hello ཚང་མ་ལ་བཀྲ་ཤིས་བདེ་ལེགས། And welcome back to the channel. ཚང་མ་ལ་མ་མཇལ་ཡུན་རིང་ཨ་ནི་བདེ་པོ་ཡིན་ཤག་རེད། ཨ་ནི་རྒྱུན་རིང་པོ་ཞིག་འགྲོ་སོང་། ཨ་ནི་ད་རེས་ཨ་ནི་བི་ཌི་ཡོ་དེ་ག་རེ་བྱས་མེད་ཚང་མས་ནི་མཐོང་ཡོད་ཀྱི་རེད། ཊའི་ཊལ་སྒང་ལ། ཆོས་དབྱངས་དང་འོད་ཟེར་གྱི་སྐྱེས་སྐར་གྱི་བརྙན་ཐུང་འགྲོ་བཞིན། ད་ཁོ་གཉིས་ཀྱིས་གཅིག་ལོ་3་ཟིན་དགོས་རེད། གཅིག་ལོ་2་ཟིན་དགོས་རེད། འོད་ཟེར་ལོ་2་བྱས། ཆོས་དབྱངས་ལོ་3་ཟིན་དགོས་རེད་ར། ཨ་ནི་བི་ཌི་ཡོ་དེ་ད་རེས་དམིགས་བསལ་གྱི་ག་རེ་རྒྱུ་མཚན་ག་རེ་ཟེར་བ་ཡིན་ན་ཁོ་རང་གཉིས་ད་རྗེས་མ་དྲན་གསོ་བྱེད་དུ་འགྲོ་ཅིག་ར། གཞན་པ་རྒྱུ་མཚན་གང་ཡང་མེད་རེད། ང་ཡི་དེ་རིང་གཙང་གསུམ་ནང་ཆོས་དབྱངས་ཀྱི་སྐྱེས་སྐར་བཏང་རེད། འདི་ཆུང་ཆུང་ཞིག་བཏང་ཡིན། ག་ལབ་དགོས་རེད། མི་སྐད་བཏང་མང་པོ་བྱས། ཨ་ནི་29་འདི་ལ་ཁོ་གཉིས་ཀྱིས་ཏིས་ཅིག་ཡང་ག་ལབ་དགོས་རེད། ཁྲག་རྒྱས་པ་འགྲོ་ག་ལ། རྔན་པ་སྤྲད་ཡ་དེ་འདྲའི་ཨ་ནི་ག་ལབ་ང་ཚོ་གི་ག་རེ་བརྙན་ཐུང་ཅིག་བཟོས་ཡིན་པ། ད་རེས་ང་ཚོ་ཡང་མི་ཞིག་མང་པོ་ག་ལབ་དགོས་རེད། མི་ནང་མི་གཅིག་པོ་ཞིག་བཏང་བ་ཡིན་ར། མི་ཨིན་ཝའིཊ་བྱས་བྱས་འདྲའི་སྐྱེས་སྐར་གྱི་བཏང་མེད། ག་ཅི་ལབ་ན། ཞུ་ཞུ་ཞུ་ཁོ་གཉིས་ད་ལྟ་ཧ་གོ་མི་འདུག་ར། རྒྱུ་མཚན་གཅིག་དེ་བྱས་ར། རྒྱུ་མཚན་གཉིས་པ་དེ་ཨ་ནི་ག་ལབ་དགོས་རེད། སྐྱེས་སྐར་བཏང་ཡོད་ཙང་ཨ་ནི་ག་ལབ་དགོས་རེད། ཨ་ནི་ག་ལབ་དགོས་ད་དེ་སྦྱིན་པ་བཏང་ན་ཨ་ནི་ཡག་ག་འགྲོ་ཞིག་མཐོང་སོང་ར། ཤུགས་ཆེ་འགྲོ་ཞིག་ང་རང་སེམས་པ་ན། འོ་འདི་གི་ད་རེས་སྐྱེས་སྐར་འདི་མ་བཏང་བ་བྱས་ཨ་ནི་ཅིག་སྦྱིན་པ་བཏང་ཡ་འགྲོ་ཞིག་ར། འོ་དེ་འདྲ་ལ་ཨ་ནི་ང་བུ་ར་མ་ཨ་ནི་ཆོས་དབྱངས་གཉིས་སྐྱེས་སྐར་ལ་ཨ་ནི་སྦྱིན་པ་བཏང་ཡ་འགྲོ་ཞིག་བྱས་པ་ཡིན་ར། རྒན་གསོ་ཁང་ཅིག་ལ་ཨ་ནི་ང་གཉིས་བུ་ར་མ་གཉིས་ཨ་ནི་ག་ལབ་དགོས་རེད། བྲེག་ཕ་སི་ཉིན་གུང་ལན་ཆི་བྱས། དགོང་དག་ཌི་ནར་བྱས། ཨ་ནི་ཆུ་ཚོད་3་པ་ཆགས་ཤིང་ཤིང་ཏོག་དེ་ཚང་མ་ཨ་ནི་བསྟན་ཨ་ནི་ང་ཨེ་འདྲ་འགྲོ་ཞིག་བཏང་བྱས། རྒན་གསོ་ཁང་ཅིག་ལ་ཨ་ནི་ག་ལབ་དགོས་རེད་ད། ཉིན་གང་འགྲོ་ཞིག་ཁ་ལག་བཏང་བ་ཡིན་ཁོ་རང་སྐྱེས་སྐར་ལ་ར། འོ་དེ་འདྲ་འགྲོ་ཞིག་བྱས་ན་ཡག་ག་འདུག་བསམ་སོང་དེ་བྱས་ཡིན། ཨ་ནི་ད་ག་རང་ཡིན། ལྕགས་པོ་ཆེ་ཨ་ནི་བི་ཌི་ཡོ་གཟིགས་རོགས་གནང་། ད་བར་ན་རྗེས་མའི་ལེ་ཚན་ནང་ནི་མཇལ་ཡོང་། ཨོ་ཀེ། ཆེ། ག་རེ་ནོ་དེ་ཤི་ལ། ཧའི་ལ། དེ་ཧའི་ལ་ད། ཧའི་ལ་ད། ཨ་མ། ཧའི་ལ་དང་པོ་སྐད་ཤི་དང་པོ་སྐད་ཤི་ད། སྐད་ཤི་ད་སྐད་ཤི་ད། ཧེ་ལོ་ལ་ད། ཧེ་ལོ། སྐད་ཆ་འདྲི་མ་ར་འདི་ཚུར་ཤོག་ཚུར་ཤོག་Cheers. How are you, Chen? ཆེན་དེ་རིང་སྐྱེས་སྐར་ག་ཅི། སྐྱེས་སྐར་ག་ཅི་རང་། ག་ཅི། པི་ལེ་ཆེན་པས། རྩེད་མོ་རྩེ་ར་དེ་ཆེན། ཆེན་ལོ་ག་ཚོད་ཟིན་རེད། ད་ཆེན་ལོ་ག་ཚོད་ཟིན་རེད། གསུམ། ཡག་པོ་བྱས་ན་གསུམ་ལ་ཐང་གི་པ་ལ་ལབ་ས། ཚུ། ད་ཆེན་དེ་དེ་རིང་ཆེན། བུ་ཆེན་མ་ད་ཆེན་བུ་བུད་མེད་པ་བར་ད། ལག་པ་སིམ། ཨ་མ་ཧེབ་ཆུ་ད་མ། ཨ་མ་ཧེབ་ཆུ་གི་ད། འདི་ལ་འདི་འདི་ལ་པ། འདི་ལ་པ་ཤི། ཨ་འདི་སིམ་ཤི། ཨ་མ་ཨ་མ་ཆེ། འདི་ལ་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 པར། འདི་ལ་ཅི་དེ། ཨ་མ་ཨ་མ་ཨ་མ་ནི་པ་ནི་ཨ་མ་ནི་པ་ནི། ཨ་མ་ཨ་མ། ཨ་མ། བདེན་འདི་ཆེ་ཚེ་རིང་བར་ཤོག་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད། ད་པུ་ཅི་པུ་ཅི། སང་ལོ་སང་ལོ་སང་ལོ། སང་ལོ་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 ཁོ་མ་ཅང་ཨ་ཙ་ཅིག་རེད་ད། སང་ལོ་སང་ལོ་སང་ལོ་སང་ལོ། ལག་པ་ལེ་ལག་པ་ལེ། ལེ་ཟེར་ལེ། ལེ་སང་ལེ། ཨོ་ད་ད་ཕི་ལུག་རེད་ད་ཕི་ལུག་རེད་ཕི། ལེ་ག་ལ་ལོ་དེ་ལ་ལོ། མེ་ག་ལ་ལོ་དེ་མེ་དེ་ད། མ་རོགས་པ་ཆེ་ད། དེ་ཚུ་ཤ། ཨོ་ད་ཕེ་ཡག་པོ་རྒྱབ་སྲིད་ཀྱི། སང་མ་ལེ་གོ་དེ་ད། ཕེ་ཡག་པོ་བྱོན་པ་ད་ཁོ་ཁོ་ཆེ། ཁོ་དེ་ནས་ཡོད་རེད་སང་གི། ཨ་ད་དེ་དེ་ནས་པོས་མེད་ད་མ་མ། ད་དེ་ནས་ཤོད་ཀྱི་ད། ཨ་ཡག་པོ། ཨ་ད་ཤོག་ཨ་ད་འདྲིས་ཀ་འདྲིས་སང་འདྲིས་ཀ་རེད། ཨ་ད་དེ་དེ་ཤོག་འདི་ཁྱི་མེད་ཕུད་ས་ད་ཤོག་ད་ཏོག་ཙེ་རྒྱ་མ་རེད། ད་ང་ཚོ་དེ་ཆེན་དང་ཨོ་སེ་ལ་ཀེག་རེ་རེ། ཆེན་གྱི་བར་ཐི་ཌེ་རེད། དེ་ནས་ཨོ་སེ་ལ་ཡི་ཀེག་དགོས་རེད། Happy birthday to you. Happy birthday to you. Happy ཕུ་རོང་ཕི་སི་ད། Happy birthday to you. Hip hip hooray, hip hip hooray. ད་པུ་ཅི་པུ་ཅི་པུ་ཅི། པུ་ཅི། Good job. Happy Happy birthday to you. ཨ་མ། རྨོ་མོ་སི་ཐུགས་རྗེ་གནང་། ལག་པ་ ཐུགས་རྗེ་གནང་། ཨོ་སེ། Happy birthday to you. ཐུགས་རྗེ་གནང་། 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 ལ། ད་བརྙན་པར་སླེབས་སོང་། Happy birthday to ད་ཁོ་གཉིས་ཀེག་ཟ་དེ་ཤི། གཞན་ད་འོ་སེ་ཀེག་ཞིམ་ལེ་འདུག་ཡ་ག་འདྲ་དགོས། ཞེ་མོ་སེ་ཡོད། ལུང་པ་ཅིག་ཡ་ཨ་ཧྥི་རི་ཀ་ལུང་པ་ཅིག་ཡ། ཨོ་དེ་ཅོ་ཅོ་གོན་ན། ཨོ་དེ་ཤེས། ཨ་མ་སྙིང་རྗེ་ལ། ཨ་ཤི་ཨ་ཤི་ཏོ། མེ་སི་ད་ག་རེ་ཅོ། ཡིན་མེ་སི་རེད། ཅོ་ད་བརྙན་པ་ཨོ་ཡེ། མེ་སི། སྙིང་རྗེ་བ་ཟེར་ར་དེ། མེ་སི། མེ་སི་ཡོད་ད་ད་ད། མེ་སི། ཨོ་སེ་ཐུགས་རྗེ་ཐུགས་རྗེ་གནང་། ཐུགས་རྗེ་གནང་། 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 Thank you. ཡ། ད་ང་ཚོ་ལ་སྤྲད་ད། ང་ཚོ་ལ་སྤྲད་ད། ཨོ་སེ་ང་ཚོ་གནང་ན། ག་ཟ་ཡ། ཀེག་ཟ་ཡ། ཨོ་སེ་ག་ཟ་ཡ། ཨ་ནི་དེ་རིང་དེ་ང་ཚོ་ཅེ་ནལ་པའི་ཅེ་ནལ། ཅེ་ནལ་པའི་ཅེ་ནལ། ཅེ་ནལ་པའི་ཅེ་ནལ་ད་དེ་ང་ཚོ་རིགས་ཀྱི་གེ་སི་དེ། གེ་སི། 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 ད་ཁོ་གཉིས་ཀེག་ཟ་སོ་སོ། Happy birthday ཟོ་སོ། Happy birthday, happy birthday, ཚང་མ་ happy birthday, happy birthday, happy birthday, ཚང་མ་ལ། ཨོ་པེན་བྱེད། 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 ཨོ་སེ་མ་དེ། ཨོ་སེ་མ་དེ། མགྱོགས་པོ་རེད། མགྱོགས་པོ་རེད། རེད་རེད་རེད། ཆུ་ཆུ། ཆུ་ཆུ། མདུན་ལ། བུ་མོ་རོགས་པ་བྱེད་ལབ། Oh, this good job. ཅན་ཁ་རེ་ཤ། ཨོ་སེ་ཡོད་ཅང་ཁ་བི་བི་རེ་ཤ། ཁ་རུ། Oh, this, oh, this, oh, this, oh, this. ཏེ་ཏེ། ཏེ་ཆེ་རེ་རེ་ཧོ་དི་ཧོ་དི་ཆེ། ཁ་རེ་ཤ། དི་དི་སུ་རེད། ཡ་ཡ། ཡ་ཡ་ཡ། ཡ་ཆེ་ཨོ་སེ་ཡ། ཨོ་སེ་ཡ། ཨོ་སེ་ཨོ་སེ་ཆེ་མགྱོགས། ཨོ་སེ་མགྱོགས་པོ་རེད། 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 ཨོ་སེ་ཨོ་སེ། དེ་ལས་ལྷག་ཟ་གི་སེ། ཨོ་ཨོ་ཨོ། New shoes ཨོ་སེ། ཨོ་པན་བྱེད། ཨོ་པན་བྱེད། ཤུས། ཨོ། ཤུས། Mama, open. Open more. ད་དེ་ཚང་མ་ལོ་thank you། ཆེན་ཨོ་སེ་thank you ཅེ། ཚང་མ་ལོ་thank you ཅེ། ཚང་མ་ལོ་thank you ཅེ། ཐུགས་རྗེ་གནང་། Thank you. ཐུགས་རྗེ་གནང་ཅེ།